རྒྱ་ནག་གཞུང་གིས་བར་སྐབས་ནས་བཟུང་གཞུང་འབྲེལ་གྱིས་བོད་ལ་དབྱིན་ཇིའི་སྐད་ཡིག་གི་ནང་ཊི་བེཊ་ཞེས་འབོད་པ་སྟེ། རྒྱ་སྐད་ཀྱི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་མིང་དུ་བཀོལ་བཞིན་པ་གི་ཞི་ཙང་ཞེས་པར་ཨུ་ཚུགས་ཀྱིས་བསྒྱུར་ནས་རྒྱ་ཁྱབ་ཏུ་སྤེལ་བཞིན་པ་ལྟར། ཉེ་ལམ་ནས་ཡུ་རོབ་ཧྥ་རན་སི་རྒྱལ་ཁབ་ཀྱི་ནང་བྷི་རན་ཌི་ལེ་དང་གུ་མེད་ཟེར་བ་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་། བོད་ཀྱི་འགྲེམས་སྟོན་དང་འབྲེལ་བ་གི་ཐད་དེ་ཊི་བེཊ་ཞེས་པ་གི་ཚབ་ལ་ཞི་ཙང་དང་ཧི་མ་ལ་ཡའི་འཇིག་རྟེན་སོགས་བཏགས་ཏེ་འགྲེམས་སྟོན་བྱེད་ཀྱི་ཡོད་པས། ཧྥ་རན་སི་གི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པ་གི་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ཅིག་མཉམ་རུབ་ཀྱིས། འགྲེམས་སྟོན་དེ་གཉིས་ཀྱི་ལས་བྱེད་པ་དང་འགན་འཛིན་སོགས་ལ་ཡི་གེ་བྲིས་ཏེ་ཐུག་འཕྲད་ཀྱི་རེ་སྐུལ་ཞུས་ནའང་། ཁོ་ཚོས་བདུན་ཕྲག་གཅིག་གི་རིང་ཡ་ལན་གནང་མེད་པར་བརྟེན། སྤྱི་ཟླ་9་པ་གི་ཚེས་པ་21་གི་ཉི་མ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགྲེམས་སྟོན་ཁང་དེ་གཉིས་ཀ་གིས་རྒྱ་ནག་གཞུང་ལ་ལག་འབྲེལ་བྱས་པར་ངོས་འཛིན་གྱིས། གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་སྤེལ་གྱི་ཡོད་ཅིང་། ཧྥ་རན་སིའི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་བསྟན་འཛིན་འོད་ཟེར་ལགས་ནས། འགྲེམས་སྟོན་ཁང་འདི་ནས་བོད་ཀྱི་ཚབ་ལ་རྒྱ་ནག་གིས་བཏགས་པ་གི་ཞི་ཙང་སོགས་འབོད་ཀྱི་འདུག་པ་དེས། སྔ་མོ་ནས་བཟུང་བ་གི་བོད་ཀྱི་རྒྱལ་རབས་རྒྱ་ནག་གཞུང་གི་འོག་ལ་བཅུག་ཐབས་དང་། ང་ཚོ་བོད་ཀྱི་རིག་གཞུང་རྩ་མེད་ཀྱི་འཆར་གཞི་བཏང་གི་ཡོད་པས། ངོ་རྒོལ་ལས་འགུལ་སྤེལ་བཞིན་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། མི་སི་གི་མི་མདུན་ལ་འཛོམས་ནས་ག་ཅི་ཡིན་ཟེར་ན། ང་ཚོ་བོད་པ་ག་ཅི་ད་གནའ་སྔ་མོ་ག་ཅི་ལག་རྩལ་ཆེ་བ་ག་ཅི་ད་ང་ཚོ་ག་ཅི་བོད་པ་ག་ཅི་དེབ་རྒྱབ་གཉེར་བཏང་ཡ་ག་ཅི་རྒྱབ་གཉེར་བྱས། ཨ་ནི་དེ་མ་ཟད་ང་ཚོ་བོད་པ་ག་ཅི་ད་ཅ་ལག་ག་རེ་ཡིན་ནའི་འོང་དེ་བཏོན་ནས་བོད་པ་ག་ཅི་མིང་མེད་པ་བྱས། དེ་ང་ཚོ་སྔོན་མ་རྒྱ་མི་གི་དབང་འོག་ལ་མ་ཐོན་སྔོན་ནས་ཁོ་རང་ང་ཚོ་བོད་པ་ག་ཅི་གནའ་སྔ་མོ་ནས་ང་ཚོ་བོད་པ་ག་ཅི་ཅ་ལག་ཆགས་རྒྱུ་ཡིན་ནའི་བོད་པ་ག་ཅི་མིང་ཅེས་འབོད་ཀྱི་མི་འདུག་ཅིག་བོད་པའི་ཚབ་ལ་ཨ་ནི་ང་ཚོ་ད་ག་ལོ་ད་རྒྱ་མི་གིས་ང་ཚོ་ལ་མིང་འབོད་པ་ནང་བཞིན་ཤི་ཙང་གི་མི་རེད། ཡང་མིན་ན་ག་ལོ་རེད། ད་ང་ཚོ་ཧི་མ་ལ་ཡ་ག་ཅི་རྒྱལ་རབས་འདི་ཚོ་ནང་ལོགས་ཐོན་ནས་རེད་ཅེས་ང་ཚོ་བོད་པ་ག་ཅི་མིང་འབོད་ཀྱི་མི་འདུག་བྱས་ཙང་ད་ང་ཚོ་བོད་པ་ག་ཅི་མིང་མ་འབོད་ཙང་དེ་རྒྱུ་མཚན་ག་ཆགས་ད་ང་ཚོ་བོད་པ་ག་ཅི་རིག་གཞུང་འདི་རྩ་མེད་བཏང་ཡ་ད་དེ་གི་ཐབས་ཤེས་ཆགས་ཀྱི་འདུག། འགྲེམས་སྟོན་ཁང་དུ་ཤེས་ཡོན་པ་དང་སློབ་ཕྲུག་ལོ་ཆུང་བཅས་མང་བོ་ཟིག་གཟིགས་སྐོར་དུ་འཁྲིད་སྲོལ་ཡོད་སྟབས། ཕྱི་རྒྱལ་གྱི་ཕྲུ་གུ་རྣམས་མ་འོངས་པར་འཚར་ལོངས་འབྱུང་རིམ་བཞིན་ཀླད་པ་གི་ནང་ཐང་ཀ་དང་སྐུ་འདྲ་སོགས་མིག་གིས་མཐོང་མ་ཐག་བོད་ཀྱི་ཚབ་ཏུ་ཞི་ཙང་འཁོར་བ་གི་མུར། ཞི་ཙང་ནི་རྒྱ་ནག་གི་མངའ་སྡེ་ཟིག་ཡིན་པ་ཀླད་པའི་ནང་འཁོར་ཐབས་ཀྱི་འཆར་གཞི་བཏང་གི་ཡོད་པར། ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་འདུག་ཅེས་ཧྥ་རན་སིའི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འབྲེལ་མཐུད་པ་བསྟན་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་ལ་དེ་མ་མཐོང་པ་ཞིག་ཤི་ཙང་ལ་མཐོང་ན་ད་ཁོང་ཚོ་ཀླད་པའི་ནང་ག་རེ་བསམ་གྱི་ལབ་ན། ད་ཤི་ཙང་ལ་དེ་རྒྱ་མི་གི་ད་ལུང་པ་ཆུང་ཆུང་ཞིག་ཡིན་ས་རེད། ཀླད་པ་ནང་དེ་འདྲ་འཁོར་གྱི་རེད་ད། འོ་དེ་སོང་ཙང་ད་ང་ཚོ་གི་ད་ད་ལྟ་ནས་གྲ་སྒྲིག་བྱས་ད་ཁོང་ཚོ་གི་ང་ཚོ་བོད་ལ་ཡང་ད་ཆོས་དང་རིག་གཞུང་སྐད་རིགས་རྩ་བརླག་ཏུ་བཏང་གི་ཡོད་རེད། ད་དུང་བཏང་བཏང་བཞིན་པ་རེད། ད་ག་ནང་བཞིན་གྱི་ཁོང་ཚོ་གི་ད་དུང་ལག་པ་བརྐྱངས་བྱས་ས་ཧྥ་རན་སི་ལ་ད་ལག་པ་བརྐྱངས་བྱས་ད་དུང་ཁོང་ཚོ་སོང་ད་དེ་འདྲ་ཞིག་ཧྥ་རན་སི་ལས་རིགས་སྤྱི་བཏང་ལུང་པ་འདི་དཔེ་མ་སྲིད་ཡོད། ད་ཡོ་རོབ་ནང་ལོགས་ནས་གལ་ཆེ་ཤོས་ཀྱི་གནད་འགག་ཆེ་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གིས་ད་འགྲེམས་སྟོན་ཁང་ཚོས་འདི་འདྲའི་གི་དོ་སྣང་མ་སྤྲད་ག་རེ་ཡིན་ན། གཅིག་བྱས་ན་ཁོ་རང་རྒྱ་མི་མཉམ་པོ་ལག་འབྲེལ་བྱས་བྱས་པེ་ཤག་ཐོག་ནས་འདི་འདྲ་བྱེད་འདུག་ད་ནུས་ཤུགས་ཀྱི་ཐོག་ནས་འདི་འདྲ་ཡིན་གྱི་རེད་བ། ཡིན་པ་ཡིན་ན་ད་ང་ཚོ་འདི་ལ་ད་རྩ་བ་ཉིད་ནས་ངོས་ལེན་མེད། ད་འདི་ལོ་རྒྱུས་ཐོག་ནས་བོད་བོད་རང་བཞག་དགོས་ཡོད་ལབ་ཡ་བྱེད་ར། བོད་ཟེར་བ་དེ་མིང་ཙམ་ཡང་རྩ་མེད་བཟོ་བ་གི་ལས་གཞི་ཟིག་འགྲེམས་སྟོན་ཁང་འདི་གཉིས་ཀ་གི་ནང་འགྲོ་བཞིན་པར་བརྟེན། འགྲེམས་སྟོན་ཁང་གི་འབྲེལ་ཡོད་འགོ་ཁྲིད་དང་ང་ཚོ་ཐུག་འཕྲད་ཀྱི་དུས་ཚོད་དགོས་ཡོད་ཅེས། ཉེ་ལམ་ནས་སྦྲག་ཐོག་བརྒྱུད་ཡི་གེ་བཏང་བ་དང་མཚུངས་དེ་རིང་དངོས་སུ་ཡི་གེ་ཕུལ་ཡོད་པ་དང་། ཁོ་རང་ཚོས་བོད་ཀྱི་ཚབ་ཏུ་ཧི་མ་ལ་ཡ་སོགས་བྲིས་པ་དེ་འགྲིག་གི་མེད་པར། བོད་ཟེར་བ་དེ་རྒྱལ་རབས་ཀྱི་ནང་རང་བཙན་གྱི་རྒྱལ་ཁབ་ཟིག་ཡིན་པ་སོགས་རང་འཇགས་འཇོག་དགོས་ཡོད་ཅེས། རེ་འདུན་བཏོན་ནས་ངོ་རྒོལ་བྱེད་ཀྱི་ཡོད་ཅེས། ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཞོན་དོན་གྲུབ་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་ལ་ད་ཁོ་རང་ཚོ་གིས་བོད་ཀྱི་ཚབ་དེ་ལ་Himalayan Region ལབ་ཡ་ལ་སོགས་པ་དང་Himalayan Mount ལབ་ཡ་སོགས་པ་དེ་འདྲ་བྲིས་ཡ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ང་ཚོ་གིས་འགྲིག་གི་མི་འདུག། འདི་བོད་ལ་འདི་བོད་རང་སྔོན་མ་གི་ད་རྒྱལ་རབས་འདི་ཡིན་པ་འདི་ད་ག་རང་བོད་ལ་འདི་སྔོན་མ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་དེ་ཚོ་རང་འཇགས་བཞག་དགོས་ཡོད་ལབ་ནས་ང་ཚོ་གིས་ད་ལན་དེ་ལ་མཐར་གཅིག་ཏུ་ང་ཚོ་ཁོང་ཚོ་ལ་ངོ་རྒོལ་ཡོད་ལབ་ནས་ང་ཚོ་གིས་སྐད་འབོད་གོ་སྒྲིག་ཞུས་ཡོད། དེ་ལ་མི་ཡང་མང་པོ་ཞིག་ཕེབས་བཞག། རྒྱ་ནག་གཞུང་གིས་སྤྱི་ལོ་2023་གི་ལོ་གི་སྤྱི་ཟླ་10་པ་གི་ནང་ནས་བོད་ཡོངས་རྫོགས་ཀྱི་ངོ་བོ་མཚོན་ཐུབ་པ་གི་དབྱིན་ཇིའི་སྐད་ཀྱི་ནང་ཊི་བེཊ་ཟེར་བ་གི་མིང་དེ། རྒྱ་སྐད་ཀྱི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མཚོན་ཐབས་སུ་བཀོལ་བཞིན་པ་གི་ཞི་ཙང་ཟེར་བར་བསྒྱུར་ཏེ། སྐབས་དེ་ཕྱིན་ནས་བཟུང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་མཚོན་པ་གི་གཞུང་འབྲེལ་གྱི་ཡིག་ཆ་ཁག་ཏུ་ཊི་བེཊ་ཟེར་བ་རྩ་བ་ནས་མཐོང་མི་ཐུབ་པར་བཟོས་ཡོད་ཅེས། རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་དོ་ནན་ཆེན་པོ་གི་སྒོ་ནས་སྤེལ་ཡོད་ཅིང་། བོད་དོན་ཆེད་མཁས་པ་ཚོས་དབྱིན་སྐད་ཀྱི་ནང་ཊི་བེཊ་ཞེས་པ་གི་མྱིང་དེ། བོད་རང་སྐྱོང་ལྗོངས་ཙམ་མ་ཟད་མཚོ་སྔོན་དང་ཀན་སུའུ། སི་ཁྲོན་དང་ཡུན་ནན་བཅས་རྒྱ་ནག་གི་ཆ་བགོས་ཀྱི་ལྗོངས་དང་ཞིང་ཆེན་བཞི་གི་ནང་ཁྱབ་པ་གི་བོད་ས་ཡོངས་རྫོགས་མཚོན་ཐུབ་ཀྱི་ཡོད་སྟབས། བོད་ཀྱི་མིང་ལ་འགྱུར་བ་བཏང་བ་དེ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་། བོད་ཀྱི་ངོ་བོ་ནག་བསུབ་གཏོང་ཐབས་ཀྱི་སྲིད་བྱུས་ཟིག་ལ་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།